Hi everybody, བཀྲ་ཤིས་བདེ་ལེགས། ཨ་ནི་welcome to my YouTube channel. ཨ་ནི་ད་རིང་ང་ར་ང་གྲོགས་མོ་གང་ཚོ་ལ་པི་རེང་བྱས་ཡོད། ང་ད་ཀོ་ལེཇ་འགྲོ་རུ་རེད་ཡ། ཀོ་ལེཇ་ཏ་རིག་13་ལ་འགྲོ་ཡ་རེད་ད་ར། ད་ཁོང་ཚོ་ལ་པི་རེང་བྱས་ག་རེ་བྱས་ལབ་ན། ང་ཊི་ཀེ་ཊི་ནོར་ནས་ཏ་རིག་13་ཚབ་ཏ་རིག་དེ་རིང་ག་ཚོད་རེད། དགུ་བཅུ་11་ལ་གཏོར་བཞག་ར། ཨ་ནི་འོ་འདི་ད་མ་རེད་10་ལ་གཏོར་བཞག་སང་ཉིན། དེ་རིང་8་སང་ཉིན་དགུ་བཅུ་ར། 10་ལ་གཏོར་བཞག་ཨ་ནི་འོ་འདི་ད་ཁྱོད་ཚོ་ཚང་མ་སང་ཉིན་སྐུ་མཁྱེན་ང་ནང་ལ་ཆུ་ཚོད་11་ལ་ཤོག་ཨ་ནི་འོ་འདི་གི་ཆུ་ཚོད་11་ལ་ཤོག་ཨ་ནི་ཁ་ལག་བཏང་ཡ་ཡིན་ལབ་ནས་རྫུན་མ་རྫུན་མ་ལབ་ཡ་ད་ར། ཨ་ནི་འོ་འདི་ཁོང་ཚོ་ག་ཅི་རེ་ཡ་ཤིན་ཏའོ་ལོ། ལ་ཀེམ་ར་གི་ངས་ཅོ་ཅོ་བྱེད་ཅོ་ཅོ་ཡག་པོ་རྒྱག་ལ་ཀེམ་ར། ཡ་ཡ། ང་ཚོ་དང་ཤོས་ཡ་པི་རེང་སུ་ལ་བྱས་ལབ་ན་ཡང་ཟི་ལ་བྱས་ད་ལོ་ནམ་བར་ཌའི་ཡལ་བྱེད་ར། Okay, start. སེམས་པ་སྐྱོ་ཡིན་འདུག་ངུ་ཏོ་ཞོ་ལ་ད་ང་ཨེག་ཊིང་འཁྲབ་ཤོག་ཁྱེད་ཚོ་ཚང་མ་ལ་ཊེ་ལེན་ཊི་འདུག་ཕོན་འགྲོ་ཡི་འདུག་ཕོན་འགྲོ་ཡི་འདུག་ཁ་ལ་རྒྱག་ཡི་འདུག་ང་བསམ་ན་མོ་ད་ལྟ་མོ་རང་ཕོན་མོ་རང་། ཧེ་ལོ། ཧེ་ལོ། ཡང་ཟི། ང་ཉོབ་ཀྱི་འདུག་ག་ཞིག་ཟེར་ཡང་ཉོབ་པ། ང་ཡ་ཏ་རིག་13་ཚབ་ཊི་ཀེ་ཊི་གནངས་ཉིན་ག་ཅིག་ཏོ་འདུག་ད་ར། ཨ་ནི་འོ་ནི་ང་གནངས་ཉིན་ག་རང་འགྲོ་ཡ་རེད་ཟེར་ད། གནངས་ཉིན་གནངས་ཉིན། ཨོ་ང་ཡ་ཊི་ཀེ་ཊི་ག་རེ་ལབ་སོང་། ང་ཊི་ཀེ་ཊི་ཏ་རིག་13་གི་གཏོར་བསམ་ས་ར། ཨ་ནི་འོ་འདི་གི་ག་རེ་ང་ནོར་ནི་ཏ་རིག་གནངས་ཉིན་ག་གཏོར་འདུག་ནི། ཁྱོད་ཀྱིས་གཏོར་འདུག་ཨོ་གཏོར་ངའི་ཊི་ཀེ་ཊི་ང་ར། ད་ནི་འོ་འདི་ཨ་ཅག་གི་ད་ས་གནངས་ཉིན་ག་རང་རྒྱུག་ཁ་ཡོད་མ་རེད། ཉོབ་པ་ཡག་པོ་ཞིག་གཏོར་དགོས་ར་རྒྱུག་རང་རེད། ད་ཡ་ཅོ་ཅོ་གི་ཁ་ཡོད་མ་ལས་ད་ར། ཨ་ནི་ཁ་ལོ་རེ་སང་ཉིན་ཡ། མ་རེད་མ་རེད་ཀེན་སེལ་བྱས་ན་རི་ཊརན་རག་གི་མི་འདུག་པེ་ཤ། འོ་འདི་གནངས་ཉིན་ག་ཤོག་ལས་ས། ཨ་ནི་འོ་འདི། ཀེན་སེལ་བྱས་ན་རི་ཊརན་རག་གི་མ་རེད། འོ་འདི་སང་ཉིན་ར་ཅོ། མ་རེད་ད་ཨ་ཅག་གི་རྒྱུག་ལ་ཙ་གནངས་ཉིན་ག་རང་ཉན་ད། སང་ཉིན་ར་ཆུ་ཚོད་11་ལ། ཆུ་ཚོད་11་ལ་ཁ་ལག་ཟ་ཤོག་ལོ། ལོ། ཡ་ཡ་ཨིན་ཇི་ག་པོ་ཊོ་ཅིག་བྱུང་ཡིན་གོ་ལ། ས་ང་ད་ལྟ་ཉི་མ་འོ་ཚོ་ལ་སྐད་བཏང་འོ་ལ། སང་ཉིན་ཆུ་ཚོད་11་ཏག་ཏག་ཤོག་ཡ་ཡ། ཡ་བའི། ད་པི་རེང་ཝན་འདི་སག་སེ་སི་བྱས་ཡང་ཟི་ར་གོ་ཏོ་ན་ཚུས་ད་གཉིས་པ་འདི་དེ་དོན་རེད་ད་ལ། དེ་དོན་ག་ཅིག་ནམ་བར་བྲིས་ཤིང་ངེད་ཀྱི་དེ་སོ་ཌའི་ཡལ་བྱུང་། ཧེ་ལོ་བདེ་ལྡན། ག་རེ་ང་ཡ་ཊི་ཀེ་ཊི་ནོར་ནི་ཏ་རིག་13་ཚབ་གནངས་ཉིན་ག་ཅིག་ཏོ་འདུག་ད་ར། ཨ་ནི་འོ་ནི་ང་གནངས་ཉིན་ག་འགྲོ། ཨོ་ཡ་ཡ། ཡ་ཡ། ང་ད་ལྟ་ཉི་མ་ལ་ཕོན་བཏང་། ཨ་ནི་སང་ཉིན་ཆུ་ཚོད་11་ཏག་ཏག་ཤོག་ལ། ཨོ་ཡ་ཡ། བའི། ཏག་ཏག་ལ། ཡ་ཡ་བའི་བའི། Guys, གཉིས་པ་དེ་ཡ་སག་སེ་སི་དེ་དེ་ནས་ཡ་གོ་ཏོ་ལ་ཚུད་སོང་ཡང་ཟེར། ད་now it's time for ཉི་མ། 70. ཕོན་རྒྱག་ཚར་ཕྱིན་མི་འདུག་ཁ་ཅིག་ར་རེད་མོ། Oh my God, Nima is not picking up the call. What's happening? Hello? Hello, Nima. Oh. ཡ་ཡ། ནི་ཤོད་ད་ཕོན་ནམ་བར་ཁ་ཁ་འགྲོ་འདུག་མ་རེད། ང་ཡང་ཨིན་འདྲི་སྐད་ཆ་བཤད་བསྡད་ཤུགས་པོ་རུ་བེ་ཊི་རི་ཌེཌ་ཆགས་ས། ཨ་ནི་འོ་འདི་གི་ཅོ་ཅོ་ཨ་གི་ཕོན་ཉར་ད་ལེ། ཁྱོད་ཚོ་པུ་ར་ལ་ལས་བྱེད། ཅོ་ཅོ་བཀའ་བཀྱོན་བཏང་མ་སོང་། ཅོ་ཅོ་ཡི་ད་ཅང་ཤ་ཁྱི་ལེ་ཤ་ཁྱོད་ཚོ་ལ། ཡ་ཡ། སང་ཉིན་ཤོར་ལོ། ཡ་ཡ། थ्री मच्छर जाल में फंस गया। अब लास्ट एक मच्छर बाकी है। ཚི་ལ་ཙོ་ད་ཤོ་ཚི་ལ་ཙོ་ཡ་པྲེང་ན་ཚུད་དེ་ཏོ་ལོ། ཚི་ལ་ཙོ་གི་ནམ་བར། ཕོན་འགྲོ་དེ་ཤི། The number you are calling is either switched off or not reachable at the moment. Please try later. ད་ཡང་ཛི་ཡ་ཅིག་ནམ་བར་ལ་ཕོན་བཏང་། ཨ་ནི་ཡང་ཛི་ལ་ཚི་ལ་ཙོ་ཚོ་ནང་འགྲམ་ལ་ཡོད་རེད། ཁོ་ཚོ་གཉིས་མཉམ་ཤོ་ལ། ཡང་ཛི་གི་ཕོན་ནམ་བར་དེར་དང་། Should I say it's a prank? No, right? ད་ནི་མ་ལག་སང་ཉིན་ལེམ་ན། ཧེ་ལོ། ཧེ་ལོ། ཡང་ཛི། སང་ཉིན་ཁྱོད་སླེབས་དུས་ར་ཨ་ཚི་ལ་ཙོ་ཡ་མཉམ་དུ་ཤོ་ལ། ཡ་ཡ། ཨ་ཚི་ལ་ཙོ་ཕོན་ནང་ཡིན་ད་ར། སྐྱ་ཡིན་འདུག་ག་རེ་བདེ་ལྡན་དང་ཉི་མ་གཉིས་ཀ་ལ་ཕོན་འགྲོ་སྟ་ར། ཡ་ཡ། ཉི་མ་ཁོ་ལ། ཆུ་ཚོད་11་ཏག་ཏག་ཤོ་ལ། འོ་འདི་ང་ཏིས་སྔ་བོ་ལངས་ནས་ཁྱོད་ཚོ་ཆེད་དུ་ཁ་ལག་བཟོས་བཞག་འོ། ཏིས་སྔ་བོ་འདི་སོ་ལ། ཡ། Bye, good night. པེ་ཀིང་བྱས་ད། སག་སེས་ད་སང་ཉིན་ལྟ་གོ་ག་ཆགས་ཀྱི་འདུག་ཁོ་ཚོ་ལི་ར་ཨ་ནི་ཁོ་ཚོ་གི་ད་ང་ལ་ཉེས་ད་ཤར་སོང་ད། Okay guys, then let's see what happens tomorrow. ཇོག་ཅིག་བླངས་པ་ག་རེ་ལམ་ཁ་ལ་འདུག་ང་ངོ་ཚ་འདུག་ཡ། ངེད་ཀྱིས་དང་པོ་ཁོང་ཚོ་ལ་རྫུན་མ་བཤད་ས། ཁོང་ཚོ་དངོས་གནས་རེད་བསམ་ལ་ད་སར་པ་རའི་སི་པར་ཊི་ཅིག་སྤྲད་རེད་ཤག་དེ་དུས་ནང་ལ་ཡ་ད་ང་ཚོ་འདི་འདྲའི་ནང་འགྲོ་དེ་མྱང་ས་ང་ངོ་ཚ་འདུག་ཧ་མ་ད་ཡ། Let's see what happens. ད་དེ་དུས་ནང་ལ་སླེབས་རོགས་འདུག་ད་ང་ཡོད་ཤི་འདུག་ཁ་ཤས་འདུག་ད་འོ་ད་དང་པོ་ཉིད་ལ་ད་ལྟ་ལས་མེད་ད་ཁོང་ཚོ་ལ་ང་སང་ཉིན་འགྲོ་ཡ་མ་རེད་རྫུན་མ་རེད་ལབ་ཡ། Let's see མ་རེད། དང་དེ་དོན་གཅིག་པུ་ཧ་གོ་རེད། དེ་དོན་ལས་མ་ལ་ལས་ང་ལས་དེ་དོན་ནང་ལས་དང་། ང་བི་ཌིའོ་གན་ད་ལ་སར་པ་རའི་སི་རེད་ལ་ནི་དེ་དོན་སྐར་མ་གཅིག་སྡོད་ཤོག་ད་ཀུ་ཅི་ང་ངོ་ཚ་སོང་། བི་ཌིའོ་རྒྱག་ཤོག་ཉི་མའི་སར་པ་རའི་སི་ནི་ཚང་མ་སླེབས་ས་རེད། ག་རེ། Give something scissor. Give something scissor. Thank you, everyone. Patience level. Patience level ཅིག་མི་འདུག་བུ་མོ་དེ་ལ། ཁྱོད་རང་ཁྱོད་ཀྱིས་རེབ་བྱེད་ཀྱི་འདི་འདི་རེད། ཧེ་ལོ་ཏོ་ཧོ་པི་ས་རུ་དེ། སི་ཟར་སྤྲད་མ་ར་ནི་སོ་སོ་སི་ཟར་སྤྲད་ས། འོ་ཙི་ཚང་མ་ཉིན་ད་ལོ། Thank you so much, everybody. མིག་ཆུ་ཅིག་གཏོང་ད་ནི། It's okay. ཉམས་མ་འགྲོ་ཨི་ད་འཇོག་པོ་ཏི་ཀེད་ཁ་ཆེན་ཏོ་ཡིན། ཁྱོད་ཀྱི་ཏི་ཀེད་ཨི་ད་འཇོག་པོ་ཁ་ཆེན་ཏོ་ཡིན་ཉམས་མ་འགྲོ། ཏི་ཀེད། ང་ཚོ་པིག་ནིག་ང་ཚོ་པིག་ནིག་ང་ཉི་མ་ཡིན་ལས་ང་ལ། ཉི་མ་ཁ་དེ་ཡོད་རེད་ད། ང་ལ་འོ་ར་དེ་མ་སར་པ་རའི་སི། ཐ་ལ་ལེ་པི་ད་དང་པོ། ཐ་ལ་ལེ་པི་ད་ཀེ། ཐ་ལ་ལེ་པི་ད་དང་པོ། Oh my God. ང་ཚོ་ཡོད་པི་པེར་བྱེད་དོ་ཡ། དེ་ལ་རོ་དེ་གི་རེད་ད། ཨ་ནི་འདི་ང་ཚོ་ཨེག་སའིཊ་མེན་ཊི་ཡོད་རེད་ཁྱོད་འགྲོ་ཡ་རོ་ནི། འདི་བོག་ས་རྙིང་པ་རེད་ད་ཁ་ལེ། ཨ་ར་ང་ཞེས་ན་བདུན་གྱི་ཅེ་གི། No, no, it's not green tea. ཁོས་གར་ཁྲིད་དུ་བླུགས་ད། Guys གལ་སྲིད་ཁྱོད་ཚོ་ཧ་གོ་ངེས་འགྲོ་ན་ཁོང་ཚོ་གིས་ངའི་གི་པི་ལན་འདི་ག་འདྲ་ཞིག་ནི་ད་བཅོམ་རེད་ལབ་ན་ཧ་གོ་ངེས་འགྲོ་གི་ཡོད་ན་ངའི་གི་ད་next vlog འདི་ལྟ་རོགས་གྱིས། ཨ་ནི་don't forget to like, share and subscribe and don't forget to turn on the post notification. Bye.